བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཤར་ཕྱོགས་ཀྱི་མངའ་སྡེ་མེ་སི་ཆུ་སེ་ཀྱི་ནོར་ཐ་ཧེམ་ཊོན་ས་གནས་སུ་བསྐྱངས་པའི་ཆིབས་བསྒྱུར་དེ་ནི། ཁུལ་དེའི་སི་མིཐ་མཐོ་སློབ་དང་ཧེམ་ཤར་མཐོ་སློབ། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ཟུང་འབྲེལ་གྱིས་གོ་སྒྲིག་གནང་པ་ཞིག་ཡིན་པ་རེད། སི་མིཐ་མཐོ་སློབ་ཀྱི་གཙོ་འཛིན་ལྕམ་ཁེ་རོལ་ཁི་རིས་དང་། ཧེམ་ཤར་མཐོ་སློབ་ཀྱི་གཙོ་འཛིན་སྐུ་ཞབས་རཱལ་ཇེ་ཧེག་སི་ཊར་རྣམ་གཉིས་ཀྱིས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་གནང་མཛད་པར། ཁོང་སོ་སོའི་མཐོ་སློབ་ཀྱི་བཀའ་ཟུར་གསུང་བཤད་ཀྱི་ནང་དུ། ྋགོང་ས་མཆོག་གང་ཉིད་ལ་ཆེ་མཐོང་ལྡན་པའི་བརྗོད་ཚིག་གིས་སྔོན་བསུས་ཏེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། And privilege to welcome His Holiness Tenzin Gyatso, the 14th Dalai Lama, head of བསྟན་འཛིན་རྒྱ་མཚོ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཡོངས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་ཡང་དག་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན། རྩོམ་རིག་ཐོག་གི་མཁས་ཅན། འགྲོ་བ་མིའི་རྩ་ཆེའི་རིན་ཐང་གོང་མཐོར་དོན་གཉེར་བ་ཞིག་ཡིན་པའི་ཆེ་མཐོང་ཆེན་པོས་བསྔགས་བརྗོད་རྒྱ་ཆེ་ཞུས་ཏེ་དགའ་བསུའི་གསུང་བཤད་གནང་ཡོད་པ་རེད། གདན་ཞུའི་གོ་སྒྲིག་གནང་མཁན་གྱི་གྲས་ཤིག་ཡིན་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་ཀྱིས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་དུས་གསུམ་གསལ་གཟིགས་ཀྱི་ཐོག་ནས། འཚེ་མེད་ཞི་བའི་རང་བཞིན་ལྡན་པའི་ཡང་དག་པའི་ལམ་བཟང་དབུ་ཁྲིད་འོག་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་རླབས་པོ་ཆེ་བཞེས་ཏེ། བོད་མི་རྣམས་ལ་སྔར་མེད་མང་གཙོའི་ལམ་ལུགས་སྲོལ་གཏོད་གནང་པ་དང་འབྲེལ། བྱམས་པ་དང་སྙིང་རྗེ་རྩ་བར་འཛིན་པའི་ཞི་བའི་ལམ་སྟོན་དེ་ཡིས། ང་ཚོ་བོད་མི་རྣམས་ལ་རེ་ཞིག་བཟང་པོ་ཕུགས་བསམ་གྱི་རྗེས་མཐུད་གནང་བཞིན་པ་ལྟར། ང་ཚོས་སྙིང་ཐག་པ་ནས་བཀའ་དྲིན་བསམ་བཞིན་དུ་དགའ་བསུ་ཞུ་གི་ཡོད་ཅེས་བརྗོད་པ་རེད། Even if the Chinese leave nothing but only ashes in our sacred land, we Tibetans will rise from the ashes as a free nation. ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་རྒྱ་མིས་ང་ཚོ་བོད་ཀྱི་རྩ་ཆེའི་ས་ཆའི་ཐོག་ཏུ་ཐ་ལ་མ་གཏོགས་མ་བཞག་པ་ཡིན་རུང་། ང་ཚོ་བོད་མི་རྣམས་ཀྱིས་ཐ་ལའི་དཀྱིལ་ནས་ཡར་ལངས་ཏེ། རང་དབང་ལྡན་པའི་རྒྱལ་ཁབ་ཅིག་ལ་སླར་གསོ་བྱེད་ཀྱི་རེད་ཅེས་བཀའ་སྩལ་མྱོང་ཡོད་པ་བཞིན། ྋགོང་ས་མཆོག་གང་ཉིད་ནི་ང་ཚོ་བོད་མི་རྣམས་ཀྱི་སྙིང་དང་སྲོག་ཡིན་ལ། ཁྱེད་ཀྱིས་ཡང་དག་པའི་ལམ་བཟང་གི་དབུ་ཁྲིད་དེར། ང་ཚོས་བཀའ་དྲིན་དང་ཐུགས་རྗེ་སྙིང་བཅངས་ཞུ་བཞིན་ཡོད་ཅེས། ས་གནས་བོད་མི་རྣམས་ཀྱི་ཚབ་ཞུས་ཏེ་ྋགོང་ས་མཆོག་ལ་ཕེབས་བསུའི་གསུང་བཤད་གནང་བར། ྋགོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོ་གནང་པ་དང་ཆབས་ཅིག་མང་ཚོགས་ནས་དགའ་བསུའི་ཐལ་མོ་ཤུགས་ཆེ་བརྡབས་ཡོད་པ་རེད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་མཐོ་རིམ་ཁག་གཉིས་དང་བོད་མི་དང་བོད་དོན་རྒྱབ་སྐྱོར་བ། གཞན་ཡང་ཆེད་བཅར་ཞུས་པའི་མི་གྲངས་7000སྐོར་ཞིག་ལ། ཤེས་ཡོན་སློབ་གསོའི་ཐོག་ནས་དངོས་འབྲེལ་གྱི་འགྱུར་བ་ཞེས་པའི་བརྗོད་གཞིའི་ཐོག་ནས། མང་ཚོགས་ལ་གསུང་བཤད་གནང་པའི་ནང་དོན་གཙོ་བོ་ཁག་ནི། འགྲོ་བ་མིའི་བདེ་ཐབས་ཡར་རྒྱས་གཏོང་ཐུབ་པར་ཤེས་ཡོན་དང་དཔལ་འབྱོར་གྱི་མཐུན་རྐྱེན་གཅིག་པུས་མི་འགྲིག་པར། དེ་དང་དུས་མཉམ་དུ་བྱམས་བརྩེའི་རང་བཞིན་ཅན་གྱི་ཡ་རབས་བཟང་སྤྱོད་ཀྱང་མཉམ་སྐྱོད་ཐུབ་པ་བྱ་རྒྱུ་དེ་རེད། བྱམས་པ་དང་སྙིང་རྗེ་རྩ་བར་འཛིན་པའི་ཡ་རབས་བཟང་སྤྱོད་ཀྱི་རྨང་གཞིའི་ས་བོན་དེ་ནི། སྐྱེས་མ་ཐག་པའི་སྐབས་ཀྱི་ཨ་མའི་སེམས་གཏིང་གི་བརྩེ་སེམས་ལས་འགོ་ཚུགས་ཀྱི་ཡོད་པ་རེད། Within few minutes, I think mother's tremendous sort of སྐྱེས་མ་ཐག་པའི་སྐར་ཆ་ཁ་ཤས་ཀྱི་ནང་ཚུད་ཀྱི་ཨ་མའི་སེམས་གཏིང་གི་བརྩེ་བའི་བྱམས་སྐྱོང་དེ་ནི། ང་ཚོའི་ཕུགས་ཀྱི་མི་ཚེ་བག་ཕེབས་དང་ཞི་ལྷོད་ཡོང་པའི་གཞི་རྟེན་དེ་ཆགས་ཀྱི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན། ཚད་མཐོའི་འཕྲུལ་རིག་ལག་རྩལ་དང་ཤེས་ཡོན་རིག་གནས་གོང་འཕེལ་འགྲོ་བཞིན་པའི་དེང་དུས་ཀྱི་འཛམ་བུ་གླིང་འདིའི་སྟེང་དུ། འགྲོ་བ་མིའི་ནང་ལོགས་ཀྱི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་གཅེས་སྲུང་བྱེད་མ་ཐུབ་པ་ཡིན་ཚེ། འཛམ་གླིང་གི་ནང་དུ་ཞི་བདེ་ཡོང་རྒྱུའི་ཚབ་ཏུ། དམག་འཁྲུག་འབྱུང་ཉེན་ཡོད་པ་ྋགོང་ས་མཆོག་གང་ཉིད་ཆིབས་བསྒྱུར་བསྐྱངས་ཡུལ་གྱི་ས་གནས་ཁག་ལ་ཉེན་བརྡ་གནང་གི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཆོས་བརྒྱུད་འདྲ་མིན་དེ་དག་མིའི་ཁམས་དང་མོས་པར་གཞིགས་པའི་ཕན་ཐོགས་ཆེན་པོ་ཡོད་པ་ལྟར། ཆོས་ལུགས་ནང་ཁུལ་ཐུགས་མཐུན་དམ་གཙང་གི་མཐུན་སྒྲིལ་ཡོང་ཐབས་གནང་རྒྱུ་དེ་མགོན་པོ་གང་ཉིད་ཀྱི་དམིགས་ཡུལ་བསྒྲུབ་བྱ་གཉིས་པ་དེ་ཆགས་ཡོད་པ་རེད། དེ་བཞིན་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་མི་རྣམས་ཀྱིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་ལུང་གིས་རྒྱ་ཆེ་གནང་གི་ཡོད་པར་བརྟེན། བོད་ཀྱི་རྩ་དོན་དུ་ཐུགས་ཁུར་ཆེ་བཞེས་གནང་གི་ཡོད་ཅེས་བཀའ་སྩལ་གནང་མཛད་པའི་ཐོག་ྋགོང་ས་མཆོག་གིས་མུ་མཐུད་བཀའ་སྩལ་དོན། And also Tibetan issue is not just a political issue. It's the issue of, as I mentioned earlier, human value, promotion of human value and promotion of religious harmony. བོད་ཀྱི་རྩ་དོན་དེ་ནི་ཆབ་སྲིད་ཀྱི་གནད་དོན་རྐྱང་པ་ཞིག་མ་ཡིན་པར། འཛམ་གླིང་དང་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གྱི་ཕན་བདེ་སྒྲུབ་ཐུབ་མཁན་གྱི་རིག་གཞུང་ཞིག་ཆགས་ཀྱི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་གནད་དོན་གཙོ་ཆེ་ཁག་གསུམ་གྱི་ཐོག་ནས་ལམ་སྟོན་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་དེ་དག་གསུམ་པོ་ནི། དང་པོ་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་བཟང་པོ་དེ་སྲུང་སྐྱོབ་བྱ་ཐབས་བྱེད་དགོས་པ་དང་། སྲུང་སྐྱོབ་དེ་ཡང་ཁ་ནས་ཞལ་འདོན་གནང་ཐུབ་ཙམ་མིན་པར། ནང་ཆོས་ཀྱི་གྲུབ་མཐར་གྲྭ་བཙུན་ཙམ་མིན་པར། སྐྱ་བོ་གི་ཕོ་མོ་ཚོས་ཀྱང་སློབ་སྦྱོང་བྱེད་དགོས་པ་ནན་ཏན་གྱིས་བཀའ་གནང་ཡོད་པ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྤྱིར་བཏང་བཤད་པ་ཡིན་ན་ང་ཚོ་བོད་སྐད་ནང་ལོགས་ལ་ཆོས་ཟེར་ཡ་དེ་བཅོས་བསྒྱུར་བཏང་པའི་སྐད་ཆ་རེད། བསྒྱུར་བཅོས་བཏང་པའི་སྐད་ཆ་རེད། བསྒྱུར་བཅོས་ག་རེ་བཏང་དགོས་ལབ་ན་ཀླད་པ་བསྒྱུར་བཅོས་བཏང་ཡ་སྐད་ཆ་རེད། ཕྱི་ལོགས་དུག་ལོག་བསྒྱུར་བཅོས་བཏང་ཡ་སྐད་ཆ་མ་རེད། ཀླད་པ་བསྒྱུར་བཅོས་བཏང་ཡ་སྐད་ཆ་རེད། ཀླད་པ་ག་འདྲ་བསྒྱུར་བཅོས་བཏང་དགོས་རེད་ལབ་ན། ཀླད་པའི་ནང་ལོགས་ལ་རྣམ་རྟོག་འདྲ་མི་འདྲ། ང་རང་ཚོ་ལ་ཡ་ གནོད་ཡོང་མཁན། སེམས་ལ་དཀྲུག་ཡོང་མཁན། ལུས་ལ་སྡུག་བསྔལ་སྤྲད་ཡོང་མཁན། འབྱུང་བ་ལ་འཁྲུག་ཡོང་མཁན། ཅིག་ཁོང་ཁྲོ་ཟེར་ཡ་རོ། ད་ང་ཚོ་བོད་སྐད་ནང་ལོགས་ལ་ཅིག་ཞེ་སྡང་། ཅིག་ང་རྒྱལ། ཕྲག་དོག་འོ་ད་དེ་ཚོའི་གྲས་ཀྱི་ཨེ་ནི། གང་ལྟར་ག་ཞུ་དགོས་རེད། དེ་ཚོའི་གྲས་དེ་ང་ཚོ་ལ་གནོད་ཀྱི་ཡོད་རེད། སྤྱི་ཚོགས་ལ་ཡིན་ནའི་གནོད་ཀྱི་ཡོད་རེད། རང་སྒེར་ལ་ཆ་བཞག་ནའི་གནོད་ཀྱི་ཡོད་རེད། ངས་ལ་ཚེ་འདི་ཕྱིའི་སྐད་ཆ་མ་བཤད་ནས་ཚེ་ཕྱི་མའི་སྐད་ཆ་མ་བཤད་ནས་ཚེ་འདི་ག་རང་ལ་མཐོང་ཆོས་དུ། ཉོན་མོངས་ཤུགས་ཆེན་པོ་དེ་ཡིས་དེ་གིས་ཉོན་མོངས་རགས་པ་ཤུགས་ཆེན་པོ་དེ་ཡིས་དེ་གིས་ང་ཚོ་ལ་གནོད་ཀྱི་འདུག་ག་མངོན་གསལ་དོད་པོ་རེད་པ། ས་དེ་འདྲས་དེ་ཉུང་ངུར་བཏང་། དེ་ཉུང་ངུར་བཏང་ཡག་དེ་སྨོན་ལམ་བརྒྱབ་ནས་ཉུང་ངུར་འགྲོ་གི་མ་རེད། ཕྱག་མཆོད་འབུལ་བྱས་ནས། ད་མཆོད་འབུལ་ཕྱག་མཆོད་འབུལ་བྱས་པ་བྱས་ནས་དེ་ཉུང་ངུར་འགྲོ་ཡག་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཆོས་བྱས་ཆོས་བྱས་ཟེར་ཡག་དེ་བསམ་བློ་བཏང་ནས་སེམས་ལ་བསྒྱུར་བཅོས་གཏོང་ཐུབ་པ་ཅིག་བྱེད་དགོས་རེད་མ་གཏོགས་ད་གང་ཟག་བསམ་བློ་བསྒྱུར་བཅོས་གཏོང་ཡག་ལ་ཡང་བསམ་བློ་ཁྱོན་ནས་མ་བཏང་ང་ད་གང་ཅིག་ཆོས་གཞུང་ཞིག་ཅིག་ཨེ་ནི་བྱས་བཞག་པས་དེ་རེད་མི་འདུག་ག་གཉིས་པ། དེང་དུས་ཀྱི་ཚད་མཐོའི་ཆེད་གཉེར་སློབ་སྦྱོང་བྱ་རྒྱུ་དེ་གལ་ཆེ་ཡིན་པ་དང་། མ་འོངས་གཞིས་བྱེས་མཉམ་འཛོམས་དུས་སྐབས་བྱུང་པའི་སྐབས་སུ། ཆེད་ལས་དང་འབྲེལ་བའི་ལས་རིགས་ཐོག་རྒྱ་མིར་རེ་མ་དགོས་པར། བོད་མི་རང་ངོས་ནས་ལས་རིགས་ལག་བསྟར་བྱེད་ཆོག་ཆོག་དགོས་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་ནན་ཏན་གྱིས་ཕེབས་ཡོད་པ་རེད། ང་ཚོ་བསམ་བློ་གཏོང་དང་། བོད་མི་རིགས་ཀྱི་ནང་ལ་དངོས་གནས་གཅིག་པའི་སློབ་ཚན་སྡེ་ཚན་སོ་སོའི་ནང་ལ་རིགས་གཅིག་རྐང་འཛིན་པའི་ཤེས་ཡོན་པའི་ཕུལ་དུ་ཕྱིན་པ་འདི་འདྲས་ཐོན་བསྡད་མཁན་གཅིག་གི་མི་100་ཐམ་པ་བྱུང་པ་ཡིན་ན། ང་ཚོ་བཙན་བྱོལ་ལ་བསྡད་པའི་རིང་ལ་ཡིན་ནའི་གང་འཚམ་གྱི་ག་ཟེར་རེད། བོད་ཀྱི་བོད་པའི་མི་ཆེ་མཐོང་ལག་འཁྱེར་ཅིག་དང་སོ་སོ་སྒེར་གྱི་ངོས་ནས་ཡིན་ནའི་ཅིག་ཕོགས་ཡག་ས་དང་ཅིག་ལས་ཀ་རླབས་ཆེ་ས་བྱེད་ཐུབ་ཡག་ཡོང་གི་རེད། ཅིག་ཟ་ཁང་གཡོག་རྒྱུག་བྱེད་ཅིག་སྡེ་ཚན་ཁྲུས་བསྡད་ཡག་སོགས་འདི་འདྲའི་མན་ཙེར་འདི་འདྲའི་ཅིག་ཕྲན་བུ་ཅིག་ལས་ཀ་དྲག་ག་རུ་བྱེད་ཐུབ་ཡག་ཏན་ཏན་ཡོང་གི་རེད་པ། ང་ཚོ་བཙན་བྱོལ་ལ་ཡོད་པའི་སྐབས་ལ་ཡིན་ནའི་དེ་ཕན་གྱི་རེད་ལ། མ་འོངས་པ་ལ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡིན་ན་ཡང་ང་ཚོ་ཕྱི་རྒྱལ་ལ་བཙན་བྱོལ་བ་བྱས་བསྡད་པའི་རིང་དེ་ལ་སློབ་སྦྱོང་སྡེ་ཚན་འདྲ་མི་འདྲའི་ནང་ལོགས་ལ་མཐར་ཕྱིན་པའི་སློབ་སྦྱོང་བྱས་ནས་མ་འོངས་པ་ལ་ཡང་བོད་ལ་སླེབས་པའི་ཁ་ཐུག་ལ་ཡང་བོད་མི་རང་ཉིད་ཀྱི་ནང་ནས་རིགས་གཅིག་རྐང་འཛིན་གྱི་མཁས་པ་ལས་རིགས་འདྲ་མི་འདྲའི་ནང་ལོགས་ལ་ཡང་བཏང་འགྲོ་བཞག་སྡོད་འཕེར་བའི་མི་ཐོན་ཆོག་ཆོག་བྱུང་པ་ཡིན་ན། ང་ཚོ་མི་རིགས་རང་སྐྱོང་མིང་དོན་མཚུངས་པ་ཅིག་དགོས་ཡོད་ཟེར་ལབ་ཡ་དེ་སོ་སོས་འཇོན་གྱི་ཡོད། ཐུབ་ཀྱི་ཡོད། ང་ཚོ་ཐོབ་ཐང་དགོས་ཡོད། འགན་ང་ཚོར་སྤྲད་དགོས་ཡོད་ཟེར་ལབ་ཐུབ་ཀྱི་རེད་པ། རང་ཉིད་ལ་ཡ་བྱེད་ཐུབ་མཁན་གྱི་མི་མེད་ན། མིང་ཙམ་གྱི་རང་སྐྱོང་དགོས་ཡོད་ཟེར་ལབ་ན་ཨེ་ཆོག་གི་མི་འདུག་བ། རྒྱ་མིའི་ངོས་ནས་བོད་པས་འཇོན་གྱི་མི་འདུག་བོད་པས་ཤེས་ཀྱི་མི་འདུག་བོད་པས་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་ཟེར་གྱི་མི་འདུག་བ། ཡང་རྒྱ་མི་ཞིག་ལ་མི་ལ་འགྲིག་པ་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། དེང་དུས་ཀྱི་ཤེས་ཡོན་ཐོག་ལ་ཁྱེད་རང་ཚོས་ཤུགས་རྒྱག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། རིགས་གཅིག་རྐང་འཛིན་ཡོང་ཐུབ་པ་ཅིག་དེ་བྱེད་དགོས་རེད། ཤེས་སོང་ང་། གསུམ་པ། བོད་ཡུལ་རྒྱ་ཡུལ་དུ་གྱུར་པའི་བོད་ཆགས་འཇིག་གི་ཛ་དྲག་པའི་གནས་སྟངས་འདིའི་འོག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་བོད་སྤྱི་པའི་དོན་དུ་གོང་བུའི་ནུས་པ་གཅིག་ཏུ་སྒྲིལ་དགོས་པའི་ལམ་སྟོན་གྱི་བཀའ་སློབ་ནན་ཏན་མཛད་པ་དང་སྦྲགས། ཕྲུ་གུ་ཡ་རབས་སྤྱོད་བཟང་དང་སྤྱི་དོན་ལ་ལྷག་བསམ་ཇི་འདྲ་འཁྱེར་མིན་དེ་ནི། ཕ་མ་ཚོས་ཕྲུ་གུ་འཚར་ལོངས་བྱེད་སྟངས་དང་སློབ་གསོ་སྤྲོད་སྟངས་ལ་རག་ལས་ཡོད་པ་ལྟར། དེ་ལུགས་ཕ་མ་ཚོས་འགན་འཁུར་ལེན་དགོས་པའི་ལམ་སྟོན་གྱི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཁྱེད་རང་ཚོས་ཕ་མ་ཚོས་སྤུ་གུ་ལ་ཡ། ཁྱེད་རང་ཚོ་རང་གི་59་འི་རྗེས་ལ་ཁྱེད་རང་ཚོ་ཉམས་མྱོང་ག་རེ་ག་རེ་བྱུང་བ། ཁྱེད་རང་ཚོ་59་འི་རྗེས་ལ་སྐྱེས་པ་དེ་སྐྱེས་པ་ཡིན་ན་ཡང་ཁྱེད་རང་ཚོའི་པཱ་ལགས་དང་ཨ་མ་ལགས་ཚོ་59་འི་གོང་ལ་ཡ། ད་བོད་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་མྱངས་པ། ཁྱེད་རང་ཚོའི་སྤུན་སྤུན་ཀྱག་རྒྱ་མིས་དམར་བསད་བཏང་བ། བཙོན་ཁང་ནང་ལ་སྡུག་སྦྱོང་བཏང་བ། དེ་ཚོའི་ལོ་རྒྱུས་དེ་སྤུ་གུ་ཚོ་བཤད་དགོས་རེད། སྒྲུང་གི་བཟོ་འདྲ་བྱས་བྱས་དེ་དངོས་ཡོད་གནས་ཚུལ་རེད་པ། ང་ཚོ་ཧ་སོང་བཤད་ཀྱི་ཡོད་མ་རེད་པ། བདེན་པའི་གནས་ཚུལ་ཤེས་དགོས་རེད་པ། ཙང་འདི་གལ་ཆེན་པོ་རེད་ཤག་སྤུ་གུ་ཚོ་སྒྲུང་གི་བཟོ་འདྲ་བྱས་བྱས་ཨ་ནི་ང་ཚོའི་སྤོ་ལགས་དེ་འདྲ་དེ་འདྲ་ཞིག་ཡོད་རེད། ཨ་ནི་ང་ཚོའི་སྤོ་ལགས་ཀྱི་སྤོ་ལགས་དེ་འདྲ་དེ་འདྲ་ཞིག་ཡོད་རེད། བྱས་ཨ་ནི་འོ་དེ་འདྲ་དེ་འདྲ་དེ་འདྲ་རེད་ཟེར་རེད་པ། ལོ་རྒྱུས་རུ་བཤད། སོ་སོའི་ལུང་པའི་གནས་སྟངས་རེད་པ། ཅིག་ཨ་ནི་རྒྱ་མི་སླེབས་ནས་སྡུག་པོ་ག་འདྲས་བཏང་། མགོ་སྟོད་ག་འདྲ་ག་འདྲས་ཡིན་པ་ཅིག་དེ་ཚོའི་གྲས་དེ་ཕ་མ་ཚོས་སྤུ་གུ་ལ་ཡ་རྒྱུན་དུ་བསླབ་བྱ་རྒྱག་ཡ་དེ་གལ་ཆེ་བ་ཞིག་རེད་ཤག་ངས་ཁ་སང་ཕ་གིའི་ཚོགས་འདུའི་སར་ཡ་ལབ་རྒྱུ་བྱུང་ལ། ངས་ག་ས་ག་ཟེར་དུས་ད་གལ་ཆེ་ཤོས་ཅིག་ཕ་མས་སྤུ་གུ་ལ་ཡ་བརྩེ་བས་བསྐྱང་ཡ་དེ་གལ་ཆེ་ཤོས་རེད། ཨོ་དེའི་འོག་ནས་ཨེ་ནི་སྔ་འགྱུར་ད་འགྱུར་གྱི་ལོ་རྒྱུས་རུ་བཤད་ནས་དེ་སྤུ་གུའི་སེམས་ལ་ཡ་དཔེ་དེ་ཟུག་ཆེ་ཤོས་རེད་བསམ་དྲན་གི། ཤེས་སོང་ང་། ཕ་མ་ཚོས་དོ་སྣང་གང་མ་བྱས་པ་བྱས། ཨེ་ནི་ཅིག་སློབ་གྲྭའི་ནང་བསླབ་ཀྱི་རེད་ཟེར། འཛིན་གྲྭའི་ནང་བསླབ་ཀྱི་རེད་ཟེར་ནས་ཕར་ལག་པར་ཕྱིས་བྱས་ཕར་གཡུག་བྱས་བཞག་བཞག་ན་ཡག་པོ་ཡོད་མ་རེད། རྒྱུན་དུ་ཕ་མ་ཚོས་སྤུ་གུ་མ་འོངས་པ་ལ་ལྷག་བསམ་ཅིག་ག་འདྲས་ཞིག་ཡོང་དང་མ་ཡོང་། སྙིང་སྟོབས་ག་འདྲས་ཞིག་ཡོང་དང་མ་ཡོང་། རྣམ་དཔྱོད་ག་འདྲས་ཞིག་ཡོང་དང་མ་ཡོང་། མང་པོ་ཅིག་ཕ་མས་སྤུ་གུ་གསོ་སྐྱོང་བྱེད་སྟངས་ལ་རག་ལས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཕ་མ་ཚོའི་ལས་འགན་བཞག་འདུག་དེ་གལ་ཆེན་པོ་ཞིག་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་ཆེད་བཅར་ཞུ་མཁན་བོད་མི་1700་ལྷག་ཙམ་ཞིག་བྱུང་ཡོད་པ་དེ་དག་ཕལ་ཆེ་བ་ ས་གནས་གཞན་ནས་ཆེད་ཕེབས་གནང་པ་ཡིན་པའི་ཁོངས་སུ། ཨ་མི་རི་ཀའི་ནུབ་ཕྱོགས་ཀྱི་མངའ་སྡེ་ཁ་ལི་ཧྥོར་ནི་ཡ་དང་། ཁེ་ན་ཌ། ཝར་མོན་དང་ཁོ་ནེག་ཊི་ཀཊ། ནིའུ་ཡོག་དང་ནིའུ་ཧེམ་ཤར། བོ་སི་ཊོན་དང་ཝ་ཤིང་ཊོན་ཌི་སི་བཅས་ས་ཐག་རིང་ས་ནས་ཡོང་པའི་ཤ་སྟག་ཡིན་པ་རེད། ཡང་སྐད་ཆ་རེད། ཀླད་པ་ག་འདྲ་བསྒྱུར་བཅོས་བཏང་དགོས་རེད་ལབ་ན། ཀླད་པའི་ནང་ལོགས་ལ་རྣམ་རྟོག་འདྲ་མི་འདྲ་ང་རང་ཚོ་ལ་ཡ་གནོད་ཡོང་མཁན། སེམས་ལ་དཀྲུག་ཡོང་མཁན། ལུས་ལ་སྡུག་བསྔལ་སྤྲད་ཡོང་མཁན། འབྱུང་བ་ལ་འཁྲུག་ཡོང་མཁན། ཅིག་ཁོང་ཁྲོ་ཟེར་ཡ་རོ། ད་ང་ཚོ་བོད་སྐད་ནང་ལོགས་ལ་ཅིག་ཞེ་སྡང་། ཅིག་ང་རྒྱལ། ཕྲག་དོག་འོ་ད་དེ་ཚོའི་གྲས་ཀྱི་ཨེ་ནི། གང་ལྟར་ག་ཞུ་དགོས་རེད། དེ་ཚོའི་གྲས་དེ་ང་ཚོ་ལ་གནོད་ཀྱི་ཡོད་རེད། སྤྱི་ཚོགས་ལ་ཡིན་ནའི་གནོད་ཀྱི་ཡོད་རེད། རང་སྒེར་ལ་ཆ་བཞག་ནའི་གནོད་ཀྱི་ཡོད་རེད། ངས་ལ་ཚེ་འདི་ཕྱིའི་སྐད་ཆ་མ་བཤད་ནས་ཚེ་ཕྱི་མའི་སྐད་ཆ་མ་བཤད་ནས་ཚེ་འདི་ག་རང་ལ་མཐོང་ཆོས་དུ། ཉོན་མོངས་ཤུགས་ཆེན་པོ་དེ་ཡིས་དེ་གིས་ཉོན་མོངས་རགས་པ་ཤུགས་ཆེན་པོ་དེ་ཡིས་དེ་གིས་ང་ཚོ་ལ་གནོད་ཀྱི་འདུག་ག་མངོན་གསལ་དོད་པོ་རེད་པ། ས་དེ་འདྲས་དེ་ཉུང་ངུར་བཏང་། དེ་ཉུང་ངུར་བཏང་ཡག་དེ་སྨོན་ལམ་བརྒྱབ་ནས་ཉུང་ངུར་འགྲོ་གི་མ་རེད། ཕྱག་མཆོད་འབུལ་བྱས་ནས། ད་མཆོད་འབུལ་ཕྱག་མཆོད་འབུལ་བྱས་པ་བྱས་ནས་དེ་ཉུང་ངུར་འགྲོ་ཡག་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཆོས་བྱས་ཆོས་བྱས་ཟེར་ཡག་དེ་བསམ་བློ་བཏང་ནས་སེམས་ལ་བསྒྱུར་བཅོས་གཏོང་ཐུབ་པ་ཅིག་བྱེད་དགོས་རེད་མ་གཏོགས་ད་གང་ཟག་བསམ་བློ་བསྒྱུར་བཅོས་གཏོང་ཡག་ལ་ཡ་བསམ་བློ་ཁྱོན་ནས་མ་བཏང་ང་ད་གང་ཅིག་ཆོས་གཞུང་ཞིག་ཅིག་ཨེ་ནི་བྱས་བཞག་པས་དེ་རེད་མི་འདུག་ག་གཉིས་པ། དེང་དུས་ཀྱི་ཚད་མཐོའི་ཆེད་གཉེར་སློབ་སྦྱོང་བྱ་རྒྱུ་དེ་གལ་ཆེ་ཡིན་པ་དང་། མ་འོངས་གཞིས་བྱེས་མཉམ་འཛོམས་དུས་སྐབས་བྱུང་པའི་སྐབས་སུ། ཆེད་ལས་དང་འབྲེལ་བའི་ལས་རིགས་ཐོག་རྒྱ་མིར་རེ་མ་དགོས་པར། བོད་མི་རང་ངོས་ནས་ལས་རིགས་ལག་བསྟར་བྱེད་ཆོག་ཆོག་དགོས་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་ནན་ཏན་གྱིས་ཕེབས་ཡོད་པ་རེད། ང་ཚོ་བསམ་བློ་ཞིག་གཏོང་དང་། བོད་མི་རིགས་ཀྱི་ནང་ལ་དངོས་གནས་གཅིག་པའི་སློབ་ཚན་སྡེ་ཚན་སོ་སོའི་ནང་ལ་རིགས་གཅིག་རྐང་འཛིན། We Tibetans will rise from the ashes as a free nation. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་རྒྱ་མིས་ང་ཚོ་བོད་ཀྱི་རྩ་ཆེའི་ས་ཆའི་ཐོག་ཏུ་མཐའ་ལ་མ་གཏོགས་མ་བཞག་པ་ཡིན་རུང་། ང་ཚོ་བོད་མི་རྣམས་ཀྱིས་མཐའ་ལས་ཀྱི་ནས་ཡར་ལངས་ཏེ། རང་དབང་ལྡན་པའི་རྒྱལ་ཁབ་ཅིག་ལ་སླར་གསོ་བྱེད་ཀྱི་རེད་ཅེས་བཀའ་སྩལ་མྱོང་ཡོད་པ་བཞིན། ༸གོང་ས་མཆོག་གང་ཉིད་ནི་ང་ཚོ་བོད་མི་རྣམས་ཀྱི་སྙིང་དང་སྲོག་ཡིན་ལ། ཁྱེད་ཀྱིས་ཡང་དག་པའི་ལམ་བཟང་གི་དབུ་ཁྲིད་དེར་ང་ཚོས་བཀའ་དྲིན་དང་ཐུགས་རྗེ་སྙིང་བཅངས་ཞུ་བཞིན་ཡོད་ཅེས། ས་གནས་བོད་མི་རྣམས་ཀྱི་ཚབ་ཞུས་ཏེ་༸གོང་ས་མཆོག་ལ་ཕེབས་བསུའི་གསུང་བཤད་གནང་བར། ༸གོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོ་གནང་པ་དང་ཆབས་ཅིག་མང་ཚོགས་ནས་དགའ་བསུའི་ཐལ་མོ་ཤུགས་ཆེ་བརྡབས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་རིམ་ཁག་གཉིས་དང་བོད་མི་དང་བོད་དོན་རྒྱབ་སྐྱོར་བ། གཞན་ཡང་ཆེད་བཅར་ཞུས་པའི་མི་གྲངས་7000སྐོར་ཞིག་ལ། ཤེས་ཡོན་སློབ་གསོའི་ཐོག་ནས་དངོས་འབྲེལ་གྱི་འགྱུར་བ་ཞེས་པའི་བརྗོད་གཞིའི་ཐོག་ནས། མང་ཚོགས་ལ་གསུང་བཤད་གནང་པའི་ནང་དོན་གཙོ་བོ་ཁག་ནི། འགྲོ་བ་མིའི་བདེ་ཐབས་ཡར་རྒྱས་གཏོང་ཐུབ་པར་ཤེས་ཡོན་དང་དཔལ་འབྱོར་གྱི་མཐུན་རྐྱེན་གཅིག་པུས་མི་འགྲིག་པར། དེ་དང་དུས་མཉམ་དུ་བྱམས་བརྩེའི་རང་བཞིན་ཅན་གྱི་ཡ་རབས་བཟང་སྤྱོད་ཀྱང་མཉམ་སྐྱོད་ཐུབ་པ་བྱ་རྒྱུ་དེ་རེད། བྱམས་པ་དང་སྙིང་རྗེ་རྩ་བར་འཛིན་པའི་ཡ་རབས་བཟང་སྤྱོད་ཀྱི་རྨང་གཞིའི་ས་བོན་དེ་ནི། སྐྱེས་མ་ཐག་པའི་སྐབས་ཀྱི་ཨ་མའི་སེམས་གཏིང་གི་བརྩེ་སེམས་ལས་འགོ་ཚུགས་ཀྱི་ཡོད་པ་རེད། Within few minutes, I think mother's tremendous sort of སྐྱེས་མ་ཐག་པའི་སྐར་ཆ་ཁ་ཤས་ཀྱི་ནང་ཚུད་ཀྱི་ཨ་མའི་སེམས་གཏིང་གི་བརྩེ་བའི་བྱམས་སྐྱོང་དེ་ནི། ང་ཚོའི་ཕུགས་ཀྱི་མི་ཚེ་བག་ཕེབས་དང་ཞི་ལྷོད་ཡོང་པའི་གཞི་རྟེན་དེ་ཆགས་ཀྱི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན། ཚད་མཐོའི་འཕྲུལ་རིག་ལག་རྩལ་དང་ཤེས་ཡོན་རིག་གནས་གོང་འཕེལ་འགྲོ་བཞིན་པའི་དེང་དུས་ཀྱི་འཛམ་བུ་གླིང་འདིའི་སྟེང་དུ། འགྲོ་བ་མིའི་ནང་ལོགས་ཀྱི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་གཅེས་སྲུང་བྱེད་མ་ཐུབ་པ་ཡིན་ཚེ། འཛམ་གླིང་གི་ནང་དུ་ཞི་བདེ་ཡོང་རྒྱུའི་ཚབ་ཏུ། དམག་འཁྲུག་འབྱུང་ཉེན་ཡོད་པ་༸གོང་ས་མཆོག་གང་ཉིད་ཆིབས་བསྒྱུར་བསྐྱངས་ཡུལ་གྱི་ས་གནས་ཁག་ལ་ཉེན་བརྡ་གནང་གི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཆོས་བརྒྱུད་འདྲ་མིན་འདི་དག་མིའི་ཁམས་དང་མོས་པར་གཞིགས་པའི་ཕན་ཐོགས་ཆེན་པོ་ཡོད་པ་ལྟར། ཆོས་ལུགས་ནང་ཁུལ་ཐུགས་མཐུན་དམ་གཙང་གི་མཐུན་སྒྲིལ་ཡོང་ཐབས་གནང་རྒྱུ་དེ་མགོན་པོ་གང་ཉིད་ཀྱི་དམིགས་ཡུལ་བསྒྲུབ་བྱ་གཉིས་པ་དེ་ཆགས་ཡོད་པ་རེད། དེ་བཞིན་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་ལུང་གིས་རྒྱ་ཆེ་གནང་གི་ཡོད་པར་བརྟེན། བོད་ཀྱི་རྩ་དོན་དུ་ཐུགས་ཁུར་ཆེ་བཞེས་གནང་གི་ཡོད་ཅེས་བཀའ་སྩལ་གནང་མཛད་པའི་ཐོག་༸གོང་ས་མཆོག་གིས་མུ་མཐུད་བཀའ་སྩལ་དོན། And also Tibetan issue is not just a political issue. It's the issue of, as I mentioned earlier, human value, promotion of human value, and the promotion of religious harmony. བོད་ཀྱི་རྩ་དོན་དེ་ནི་ཆབ་སྲིད་ཀྱི་གནད་དོན་རྐྱང་པ་ཞིག་མ་ཡིན་པར། And also འཛམ་གླིང་དང་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གྱི་ཕན་བདེ་སྒྲུབ་ཐུབ་མཁན་གྱི་རིག་གཞུང་ཞིག་ཆགས་ཀྱི་ཡོད་ཅེས་བཀའ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་གནད་དོན་གཙོ་ཆེ་ཁག་གསུམ་གྱི་ཐོག་ནས་ལམ་སྟོན་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་དེ་དག་གསུམ་པོ་ནི། དང་པོ་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་བཟང་པོ་དེ་སྲུང་སྐྱོབ་བྱ་ཐབས་བྱེད་དགོས་པ་དང་། སྲུང་སྐྱོབ་དེ་ཡང་ཁ་ནས་ཞལ་འདོན་གནང་ཐུབ་ཙམ་མིན་པར། ནང་ཆོས་ཀྱི་གྲུབ་མཐར་གྲྭ་བཙུན་ཙམ་མིན་པར། སྐྱ་བོ་གི་ཕོ་མོ་ཚོས་ཀྱང་སློབ་སྦྱོང་བྱེད་དགོས་པ་ནན་ཏན་གྱིས་བཀའ་གནང་ཡོད་པ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སྤྱིར་བཏང་བཤད་པ་ཡིན་ན་ང་ཚོ་བོད་སྐད་ནང་ལོགས་ལ་ཆོས་ཟེར་ཡ་དེ་ བཅོས་བསྒྱུར་བཏང་པའི་སྐད་ཆ་རེད། བསྒྱུར་བཅོས་བཏང་པའི་སྐད་ཆ་རེད། བསྒྱུར་བཅོས་ག་རེ་བཏང་དགོས་ལབ་ན་ཀླད་པ་བསྒྱུར་བཅོས་གཏོང་ཡག་སྐད་ཆ་རེད། ཕྱི་ལོགས་དུག་ལོག་བསྒྱུར་བཅོས་གཏོང་ཡག་སྐད་ཆ་མ་རེད། ཀླད་པ་བསྒྱུར་བཅོས་གཏོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཤར་ཕྱོགས་ཀྱི་མངའ་སྡེ་མེ་ས་ཆུ་སེ་ཀྱི་ནོར་ཧེམ་ཊོན་ས་གནས་སུ་བསྐྱངས་པའི་ཆིབས་བསྒྱུར་དེ་ནི། ཁུལ་དེའི་སི་མིཐ་མཐོ་སློབ་དང་ཧེམ་ཤར་མཐོ་སློབ། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ཟུང་འབྲེལ་གྱིས་གོ་སྒྲིག་གནང་པ་ཞིག་ཡིན་པ་རེད། སི་མིཐ་མཐོ་སློབ་ཀྱི་གཙོ་འཛིན་ལྕམ་ཁེ་རོལ་ཁི་རིས་དང་། ཧེམ་ཤར་མཐོ་སློབ་ཀྱི་གཙོ་འཛིན་སྐུ་ཞབས་རཱལ་ཇེ་ཧེག་སི་ཊར་རྣམ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་གནང་མཛད་པར། ཁོང་སོ་སོའི་མཐོ་སློབ་ཀྱི་བཀའ་ཟུར་གསུང་བཤད་ཀྱི་ནང་དུ། ༸གོང་ས་མཆོག་གང་ཉིད་ལ་ཆེ་མཐོང་ལྡན་པའི་བརྗོད་ཚིག་གིས་སྔོན་བསུས་ཏེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། And privilege to welcome His Holiness Tenzin Gyatso, the 14th Dalai Lama, head of བསྟན་འཛིན་རྒྱ་མཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཡོངས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་ཡང་དག་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན། རྩོམ་རིག་ཐོག་གི་མཁས་ཅན། འགྲོ་བ་མིའི་རྩ་ཆེའི་རིན་ཐང་གོང་མཐོར་དོན་གཉེར་བ་ཞིག་ཡིན་པའི་ཆེ་མཐོང་ཆེན་པོས་བསྔགས་བརྗོད་རྒྱ་ཆེ་ཞུས་ཏེ་དགའ་བསུའི་གསུང་བཤད་གནང་ཡོད་པ་རེད། གདན་ཞུའི་གོ་སྒྲིག་གནང་མཁན་གྱི་གྲས་ཤིག་ཡིན་པ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་གསུམ་གསལ་གཟིགས་ཀྱི་ཐོག་ནས། འཚེ་མེད་ཞི་བའི་རང་བཞིན་ལྡན་པའི་ཡང་དག་པའི་ལམ་བཟང་དབུ་ཁྲིད་འོག་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་རླབས་པོ་ཆེ་བཞེས་ཏེ། བོད་མི་རྣམས་ལ་སྔར་མེད་མང་གཙོའི་ལམ་ལུགས་སྲོལ་གཏོད་གནང་པ་དང་འབྲེལ། བྱམས་པ་དང་སྙིང་རྗེ་རྩ་བར་འཛིན་པའི་ཞི་བའི་ལམ་སྟོན་དེ་ཡིས། ང་ཚོ་བོད་མི་རྣམས་ལ་རེ་ཞིག་བཟང་པོ་ཕུགས་བསམ་གྱི་རྗེས་མཐུད་གནང་བཞིན་པ་ལྟར། ང་ཚོས་སྙིང་ཐག་པ་ནས་བཀའ་དྲིན་བསམ་བཞིན་དུ་དགའ་བསུ་ཞུ་གི་ཡོད་ཅེས་བརྗོད་པ་རེད། Even if the Chinese leave nothing but only ashes in our sacred land. པའི་ཤེས་ཡོན་པའི་ཕུལ་དུ་ཕྱིན་པ་འདི་འདྲས་ཐོན་བསྡད་མཁན་ཅིག་གི་མི་100་ཐམ་པ་བྱུང་པ་ཡིན་ན། ང་ཚོ་བཙན་བྱོལ་ལ་བསྡད་པའི་རིང་ལ་ཡིན་ནའི་གང་འཚམ་གྱི་ག་ཟེར་རེད། བོད་པའི་མི་ཆེ་མཐོང་ལག་འཁྱེར་བ་ཅིག་དང་སོ་སོ་སྒེར་གྱི་ངོས་ནས་ཡིན་ནའི་ཅིག་ཕོགས་ཡག་ས་དང་ཅིག་ལས་ཀ་རླབས་ཆེ་ས་ཅིག་ཐོབ་ཡག་ཡོང་གི་རེད། ཅིག་ཟ་ཁང་གཡོག་རྒྱུག་བྱས་ཅིག་སྡེ་ཚན་ཁྲུས་བསྡད་ཡག་བཟོ་འདྲ་འདི་འདྲའི་བན་ཚེར་འདི་འདྲའི་ཅིག་ཕྲན་བུ་ཅིག་ལས་ཀ་དྲག་ག་རུ་བྱེད་ཐུབ་ཡག་ཏན་ཏན་ཡོང་གི་རེད་པ། ང་ཚོ་བཙན་བྱོལ་ལ་ཡོད་པའི་སྐབས་ལ་ཡིན་ནའི་འདི་ཕན་གྱི་རེད་ལ། མ་འོངས་པ་ལ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡིན་ན་ཡང་། ང་ཚོ་ཕྱི་རྒྱལ་ལ་བཙན་བྱོལ་བ་བྱས་བསྡད་པའི་རིང་དེ་ལ་སློབ་སྦྱོང་སྡེ་ཚན་འདྲ་མི་འདྲའི་ནང་ལོགས་ལ་མཐར་ཕྱིན་པའི་སློབ་སྦྱོང་བྱས་ནས་མ་འོངས་པ་ལ་ཡང་བོད་ལ་སླེབས་པའི་ཁ་ཐུག་ལ་ཡང་བོད་མི་རང་ཉིད་ཀྱི་ནང་ནས་རིགས་གཅིག་རྐང་འཛིན་གྱི་མཁས་པ་ལས་རིགས་འདྲ་མི་འདྲའི་ནང་ལོགས་ལ་ཡང་བཏང་འགྲོ་བཞག་སྡོད་འཕེར་བའི་མི་ཐོན་ཆོག་ཆོག་བྱུང་པ་ཡིན་ན། ང་ཚོ་མི་རིགས་རང་སྐྱོང་མིང་དོན་མཚུངས་པ་ཅིག་དགོས་ཡོད་ཟེར་ལབ་ཡ་དེ་སོ་སོས་འཇོན་གྱི་ཡོད། ཐུབ་ཀྱི་ཡོད། ང་ཚོ་ཐོབ་ཐང་དགོས་ཡོད། འགན་ང་ཚོ་སྤྲད་དགོས་ཡོད་ཟེར་ལབ་ཐུབ་དགོས་རེད་པ། རང་ཉིད་ལ་ཡ་བྱེད་ཐུབ་མཁན་གྱི་མི་མེད་ན། མིང་ཙམ་གྱི་རང་སྐྱོང་དགོས་ཟེར་ལབ་ན་ཨེ་ཆོག་གི་མི་འདུག་བ། རྒྱ་མིའི་ངོས་ནས་བོད་པས་འཇོན་གྱི་མི་འདུག་བོད་པས་ཤེས་ཀྱི་མི་འདུག་བོད་པས་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་ཟ་གི་མི་འདུག་བ། ཡང་རྒྱ་མི་ཞིག་ལ་མི་ལ་འགྲིག་པ་ཆགས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཁྱེད་རང་ཚོ་ཤུགས་རྒྱག་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། རིགས་གཅིག་རྐང་འཛིན་ཡོང་ཐུབ་པ་ཅིག་དེ་བྱེད་དགོས་རེད། ཤེས་སོང་ང་། གསུམ་པ། བོད་ཡུལ་རྒྱ་ཡུལ་དུ་གྱུར་པའི་བོད་ཆགས་འཇིག་གི་ཛ་དྲག་པའི་གནས་སྟངས་འདིའི་འོག་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་བོད་སྤྱི་པའི་དོན་དུ་གོང་བུའི་ནུས་པ་གཅིག་ཏུ་སྒྲིལ་དགོས་པའི་ལམ་སྟོན་གྱི་བཀའ་སློབ་ནན་ཏན་མཛད་པ་དང་སྦྲགས། ཕྲུ་གུ་ཡ་རབས་སྤྱོད་བཟང་དང་སྤྱི་དོན་ལ་ལྷག་བསམ་ཇི་འདྲ་འཁྱེར་མིན་དེ་ནི། ཕ་མ་ཚོས་ཕྲུ་གུ་འཚར་ལོངས་བྱེད་སྟངས་དང་སློབ་གསོ།